ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། དེ་བྱ། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཨོ། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། རྒན་བསྟན་འཛིན་ཉི་མ་གི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། སྐྱེས་སྐར་ལ་འཚམས་འདྲི་ཡོད། ད་ང་ཚོ་གཉིས་ད་གྲོགས་མོ་བྱས་བྱས་ལོ་ག་ཚོད་འགྲོ་བ་ད་2010ནས་བྱས་ཡོད་ར། 2010ནས་བྱས་ནས་ང་ཚོ་སྐྱིད་དུས་མཉམ་དུ་སྡུག་དུས་མཉམ་དུ་ད་ལྟ་བར་དུ་མཉམ་དུ་རེད། ཨི་མོ་ཤི་ནལ་ཆགས་ཡོད་ད་ཡ། ང་ག་པར་འགྲོ་ན་མཉམ་དུ་ཡོད་པ་རེད། རྣམ་པ་ཚང་མ་གོ་གོ་བ་རེད། ཨ་ནི་གྲོགས་མོ་ནང་ནས་ད་འཆམ་ཤོས་རེད། གྲོགས་མོ་ལས་ལྷག་པ་རེད། ཨ་ནི་དེ་རིང་ངེད་ཀྱིས་ད་མང་པོ་ད་མ་བྱུང་དེ་ཡིན་ན་ཡང་གཅིག་པོར་ཅིག་གྲ་སྒྲིག་བྱས་ཡོད། ནང་ལ་ཞལ་ལག་ཅིག་བཀྱག་ཡོད། ཟུར་ནས་གཅིག་ལ་དེ་ཤེས། དེ་ཤེས་ཁ་ད་ཡོད་ཟེར་དེ། ཡ། དེ་འདི་ཆེ་ཡ། ཨ་མ། ཡ། འདི་ཆེ་ཡ་ལ། ཡ། ཡ་ཡ། ཁོ་རང་ཡ་མེད་རེད་ཤག་ད་རྒྱབ་ལོགས་དེ་བཟོ་དགོས་ཀྱི་དགོངས་པ་གནང་རོགས་གནང་། ནང་ཆུང་ཆུང་ཅིག་ལ་མི་མང་པོ་ཅིག་ས་རྒྱག་འདོད་ར། དེ་ཤོག་མཉམ་དུ་ཡིན་ད་ལ་ས། ཡ། ཨོ་ད་མི་མང་ཙམ་ཅིག་སླེབས་སོང་། ཉ་ད་ཡ་ང་ཚོའི་གི་སྤྲི་གོར་འདི། ཨ་ཡ། དེ་ཅི་ཡ་ད་རེད། དེ་གི་ཉི་མ་རོགས་པ་བྱེད་ཀྱི་རེད། ཡང་དེ་འདི་ཆེ་བ་རེད། བསྟན་ཆ་ལོས་ལོ་ཁྱོད་རང་ལོ་གཅིག་ཟིན་གྱི་ར་ཨ་ནི་ཟིན་མེད་ར་ཡི་རེད་བསྟན་ཆ། སྐར་བཟང་། ཝ་ནི་ལ་རེ་ཞིམ་ཆེ། བསྟན་ཆ། ཞིམ་པོ་ད་བསྟན་ཆ། ཨ་ནི་ང་ཚོ་ད་རེས་དགོང་དག་གི་ཨ་ནི་འདི་རེད། མོག་མོག་ལྔ་ཡིན་པ། ཆོལ་གསུམ་ཟ་ཁང་ནས་མོག་མོག་དང་ཨ་ལེ། མོག་མོག་དང་ཨ་ནི་འདི་སུབ་རེད། ཨ་ནི་རུ་ཏང་རེད། འོ་འདི་ལྔ་ཡིན། ཆོལ་གསུམ་ཟ་ཁང་ནས་ལས་སླ་བཅོས་བྱས་བཞག་ཡིན་པ། ད་འདི་ནང་ཆུང་ཆུང་འདི་ལ་གཅིག་བཟོས་དེ་ན་ཡོང་ཡས་མར་བྱས་ཡོད། ཅ་ལག་དང་མི་དང་ཚང་མ་ཁང་ནས། བསྟན་ཆ། ག་རེ་ལབ་སྡོད་ཀྱི། ན། ཁོ་རང་སྐྱེས་སྐར་མ་ལེན་སྔོན་ནས་དེ་སྦྱོང་བརྡར་རེད་ཤག་ད་རིང་། ཚར་དང་པོ་ཁོ་ཨེ་འདྲ་དེ་མཐོང་ར་ད་སྐྱེས་སྐར་བཏང་རྒྱུ། ད་འདིར་ཝེ་སོ་གཅིག་གཅིག་གཉིས་དེ་རུལ་ཡོད། སོ་གཅིག་དང་ཕྱེད་ཀ་སྐྱེས་ཡ་འོ་དེ་རུལ་ད་སྐྱེས། ཀྱི་མོག་མོག་དེ་འདི་ནང་ལ་བླུགས་བཞག་ཡོད་རེད། ཆོལ་གསུམ་ལ་མཆོད་པ་ཕུལ། ཌི་ཛའིན་ཡོད་ཟེར་སོང་ཟེར། མ་རེད་ལས་ཅི་ཅི་སི། ཨ་ནི་ད་འདི་དང་མཉམ་དུ་ལ་ད་རིང་མོག་མོག་ཟ་ཡས་ཀྱི་ཞོར་འདི་ལ་ར་ང་ལ་ཁ་སང་ནས་འདི་འབྱོར་སོང་། ཁ་ས་པར་སལ་ཅིག་འབྱོར་སོང་། ཨ་ནི་འདི་སི་པན་རེད། སི་པན་བསྐུར་མཁན་འདི་ང་ལ་ཨ་མ་ཁ་ཚ་ལ་ཊིམ་ལ་ཞིག་འདུག་ར། ལྡི་ལི་རེད་ཤག་འོ་དེ་ཨ་ནི་ཁོ་ཚོ་སི་པན་དེ་ང་ལ་བསྐུར་ཡོད་ལ་ཟེར། ཨ་ནི་བྲོ་བ་ག་འདྲ་འདུག་ཅིག་ལྟ་རོགས་ཞིག་ལ་ཟ། ང་ཁ་སང་ནས་དེ་ལས་ཀ་བྲེལ་བ་འཚུབ་འཚུབ་རོགས་བྱས་བྱས་ཨ་ནི་ང་སྔོ་ལོང་བྱུང་མ་སོང་ཡ། ད་ད་རིང་ང་མོག་མོག་འདི་བྱེད་རོགས་ཁ་ས། མོག་མོག་ཟ་བ་ར་ང་ཚོ་ཞོར་དེ་ལ་ང་འདི་ཁ་ངོ་འོ་བསམ་ཟེར་ར། སི་པན་གྱི་མིང་ཁོ་རང་ལ་ཨ་མ་ཁ་ཚ་ལ་རེད་ཤག་ཡ། ད་ཁ་ཚ་ཚ་ཡོད་ས་རེད། ཁ་ཚ་ལ། སྨན་པ་བསྐུར་ཡོད་ལ་ང་ལ་ཡ། ཁ་སང་ང་ལ་ཨིན་སི་ཊ་གྷ་རམ་བརྒྱུད་ནས་འབྲེལ་བ་བྱེད་ས། ཁྱེད་ཚོ་ཆོས་བྱེད་ན། ཨོ། དེ། དྲི་མ་ཞིམ་པ་ལ་ཨ་མ་བསང་ཡང་བསྐུར་ཤག་ཤུག་པ་མ་རེད། ཨོ། མིག་བསང་རེད་ཤག་ བསང་འདྲེ་རྒྱུ་བྱས། ཤོག་པ་བྱས། བསང་ཁེམ་པ་བྱས། བསང་བ་ལུ་བྱས། ཚང་མ་ཅི་རི་དང་རྒྱུ་བྱས། ཨ་མ་ཁ་ཚ་ལ་སི་པན་མཉམ་དུ་ལ། ད་འདི་བྱས། སི་པན་འདི་ཡིན་ཟེར། ཧའོ། ད་འདི་གཅིག་མོ། འདི་ཤོག་པ་འདི་ཡག་པོ་བསྐུར་ཤག་ང་ལ་ཁ་སང་རྔན་པ་ཅིག་བསྐུར་ཡོད་ལ་ཟེར་བ་ཡ། ང་ལ་ཁ་སང་རྔན་པ་ཅིག་བསྐུར་ཡས་ཡིན། ཁ་བྱང་བཏང་རོགས་བྱེད་ལ་ཟ། ཨ་ནི་ངེད་ཀྱིས་ཁ་བྱང་བཏང་ཡིན་པ། ཁ་སང་འདི་སྔོན་སྔོན་ལ་རེད་རོ། ང་འདི་དཀྱིལ་མ་འདི་ལ་ཡང་བྲེལ་བ་འཚུབ་འཚུབ་འགྲོ་བྱས་ཕྱིན་ནས་ནི་ང་ཅིག་སྔོ་ལོང་བྱུང་མ་ཟ། ད་རིང་འདི་ང་ཚོ་མོག་མོག་ཟ་བའི་ཞོར་ལ་ཅིག་སྔོ་ཡིན་ད། ཨོ་སི་པན། ཡག་པོ། ཁ་ཆོད་གོ་བསྡད་ཡོད་ཟེར། ཁྱོད་ཚོ་ཟས་ཟས་ཤིག་འོ་མ་གྲང་འགྲོ་ད། ཨའོ་ཤེས་རེད་ཤག་འོ་འདི་རེད། ཨོ་ཞིམ་མདོག་ཁ་ལ། དེ། ཨ་མ་ཁ་ཚ་ལ། ཨ་མ་ཁ་ཚ་ལ་རེད་ཤག་ཤ་མེད་རེད་ཤག་ཤ་མེད། ལྗང་གུ་བཏགས་དོ། ཤ་མེད་རྒྱུ་རེད་ཤག་ད་ང་ཚོ་འདི་ད་རིང་བྲོ་བ་ལྟ་འོ་མ་རེད། ང་ཚོ་ཚང་མས་ཀྱི་ག་འདྲས་དོ་ཅིག་ལྟ་གི་ཡིན་ད། དྲི་མ་ཞིམ་ནོ་ངལ། ཨོའུ། དྲི་མ་ཞིམ་བྱས། ཨ་མ་ཁ་ཚ་ལ། གལ་སྲིད་ཁྱེད་རང་ཚོ་ང་ཡིན་ན་ཨ་ནི་ཨིན་སི་ཊ་གྷ་རམ་ནང་ལ་ཁོ་རང་ཚོའི་གི་ཁ་བྱང་འདི་ཨ་མ་ཁ་ཚ་ལ་རང་རེད་ཤག་ཨ་མ་ཁ་ཚ་ལ་རེད་ཤག་རང་ཁྱེད་རང་ཚོ་འདི་འབྲེལ་བ་གནང་ན་ཡང་འདི་སི་པན་འདི་ཨ་ནི་ང་ཚོ་སྔོན་ལ་ག་འདྲས་བྲོ་བ་ག་འདྲས་ཞིག་འདུག་ཅིག་ལྟ་འོ་ར། སྤྱིར་བཏང་འདི་ག་རེ་མཉམ་དུ་ཟ་ན་རེད། འདི་མོག་མོག་མཉམ་དུ་ཟ་ན་རེད། བག་ལེབ་མཉམ་དུ། ཀྲིང་མོ་མཉམ་དུ། ག་རེ་མཉམ་དུ་ཟ་ན་ཡང་ཅིག་སྟབས་བདེ་བོ་རེ་བརྗོད་ས་རེད། འདི་གོ་རློན་ཚི་ཚི་རོ་ཞིག་འདུག་ཉ་ད། ཁ་ཆུ་བ་གི་རིགས་ཉལ་ཏོ། འབྲས་ད་ལི་མཉམ་དུ་ཟ་ན་ཡང་ཞིམ་པོ་ཡོད་ས་རེད། ད་ངེད་ཀྱི་གཉེན་ལ་མོག་མོག་མཉམ་དུ་ཅིག་ཟ་ན་ལྟ་འོ་ར། ང་ཚོས་ལྟ་འོ། ཨོ། ཞིམ་པོ་དེ། ཁ་ཚ་དེ། ཁ་ཚ་ཚ་འདུག་ད། ཁ་ཚ་དེ། ག་འདྲ་འདུག་ཨ་མ། བྲོ་ཞིམ་པོ་འདུག་ཨེར་མ་དཔེ་ཡག་པོ་བླུགས་ཤག་ཨ་མ་འོ་ཞིམ་པོ་འདུག་སྤྱིར་བཏང་གི་སི་པན་ནང་ཨེར་མ་གི་བྲོ་བ་འདི་བཟོས་ན་ཞིམ་པོ་འདུག་བྲོ་བ། འོ་ཞིམ་པོ་འདུག་སི་པན་དཔེ་ཞིམ་པོ་འདུག་ད། ལྷན་རྒྱས་ཚོ་གཟིགས་མཁན་ཡོད་ན་ཨིན་སི་ཊ་གྷ་རམ་ནང་ལ་ཨ་མ་ཁ་ཚ་ལ་ལས་ཤི་ཏོ། འོ་འདི་ཅིག་འབྲེལ་བ་གནང་ན་ཞིམ་པོ་ཞེ་དྲག་འདུག་དབྱངས་སྒྲོན། དབྱངས་སྒྲོན་སི་པན་དགའ་བོ་ཡང་མ་ཤེས་ན། ཅི་ཅི་འོ་སྔ་མོ་གོ་ཆེན་པོ་ཆེ་རུ་འགྲོ་ལ་སི་པན་དགའ་བོ་ཆེ་ཆེ། སི་པན་མ་བྲོ་ཞིག་ད། ཨེ་མ་བྲོ་འདུག་ཡ། འོ་འདི་ང་ཨེ་མ་བྲོ་ནི་ངས་འགྲོ་ཤེས་སོང་། ད་ང་ཚོ་སྐྱེས་སྐར་བཏང་ཚར་བ་རེད། རྒན་ཉི་མ་ནང་ལོག་ཚར་སོང་། སྐྱེས་སྐར་ཡག་པོ་བྱུང་སོང་། ཕྱི་ལོགས་འགྲོ་མ་དགོས་བྱས་ནང་བུ་ལ། དེང་སང་གནམ་གྲང་མོ་འདུག་ཨ་ནི་དགུན་ཁ་བྱས་ཨ་ནི་ནག་ཁུང་ཡང་ལམ་སང་ཆགས་འགྲོ་གི་འདུག་ཨ་ནི་འདི་གི་ནང་བུ་ལ་བཏང་ན་ཡག་ཤོས་རེད་ཤག་ཨ་ནི་ང་ཁ་སང་ནས་ཉི་མ་ཁ་ཤས་ཤིག་མཐུད་མཐུད་ག་ཚོ་བརྙན་ཐུང་བཟོ་ཡ་རག་མ་སོང་། གང་ཡིན་ཟེར་ན་ང་གཙུག་ལག་ཁང་ཕྱིན་ཡིན། ཉི་མ་གསུམ་ཞིག་མཐུད་མཐུད་གཙུག་ལག་ཁང་ལ་འགྲོ། ཨ་ནི་ཞལ་འདོན་སྐྱོར་བྱས་ཕ་གི་ལ་མཆོད་མཇལ་བྱས་བྱས་ནས་དཔེ་སྐྱིད་པོ་བྱུང་སོང་། བསྟན་བྱས་ང་ཉིན་སྐོར་ར་རྒྱབ་ཡ་གི་ལ་འགྲོ། ཉིན་གུང་བར་དུ་བསྡད། དེ་ནས་མར་ལྷོད་ལྷོད་བྱས་ནས་མར་ལོག་སླེབས་བྱས་ར། ཨ་ནི་སྐྱིད་པོ་བྱུང་སོང་ཡ། བསྟན་བྱས་ང་ཉིན་འདི་གི་ད་དམིགས་བསལ་ཅིག་གི་བརྙན་ཐུང་བཟོ་ཡ་འགྲོ་ད་འདི་གས་རག་མ་སོང་ཡ། འོ་འདི་གས་ནི་ང་སང་ཉིན་ནས་ཡང་དུས་ཚོད་སྟོང་པ་ག་དུས་ཡོད་ན་ང་ཡ་ནི་མཆོད་མཇལ་གཙུག་ལག་ཁང་འགྲོ་དགོས་བསམ་སོང་། གང་ཡིན་ཟེར་ན་ཡ་ཕ་གི་གཙུག་ལག་ཁང་མེག་ལོར་ལ་ཡ་འགྲོ། གཙུག་ལག་ཁང་སྐོར་ཞལ་འདོན་སྐྱོར་བྱེད་རང་དེ་སེམས་པ་སྐྱིད་པོ་རེ་ཅིག་འདུག་ཡ། སྤྱིར་བཏང་ནས་ནམ་རྒྱུན་གཟའ་ཉི་མ་དེ་བ་ལ་ང་ཨ་ནི་ཡ་ཁ་སོ་གཙུག་ལག་ཁང་ལ་མཆོད་མཇལ་བྱས་ཞལ་འདོན་སྐྱོར་བྱས་དེ་དགའ་བོ་རོ་ཅིག་ཡོད་ར། ཨ་ནི་འོ་འདི་ད་ད་ལྟ་འགྲོ་ཡིན་ན་ཨ་ནི་ང་དུས་ཚོད་སྟོང་པ་མང་པོ་འདུག་ཨ་ནི་འོ་འདི་ང་ད་འགྲོ་རྐྱང་བྱེད་ཡིན་པ་ནི་སྐྱིད་པོ་ར་བྱུང་སོང་། འོ་འདི་ང་འདི་ངས་ནི་ཨ་ནི་བརྙན་ཐུང་དམིགས་བསལ་གས་བཟོས་རག་མ་སོང་། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ཨ་ནི་དེ་ག་ཙམ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མགྱོགས་པོ་མཇལ་ཡོང་།